དང་པོ་མཚན་ལྷུང་པོ་རྒྱ་དེ་གམ་ལ་ལན་པོ་ར་ཡོད་ཤི་དེ་དེ་ན་ཟེ། མི་འདི་ཡག་པོ་ར་འདི་ཡོད་ཤི། ཨ་ཤི་སྐོ། ཨོ་ཉོ་ལ་དེ་གོང་མོ་གོང་ཆེན་པོ་འདི་དེ། མེ་ཏོག་བར་པོར་ཆགས་ཤི། བ་ག་རིན་ཆེན་པོར་ཆགས་ཤི་དེ་ན་ལྷུང་པོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཁ་སང་ངེད་ཀྱི་ལཱསི་བརྙན་ཐུང་ལ། ངེད་ཀྱི་ཚལ་ཞིང་ནང་ལ་ག་རེ་ག་རེ་བཏབ་འདུག་ངས་ཤིང་ཏོག་དེ་བསྟན་འོང་ལ་ས། ད་རླུང་རྟ་ཆེ་དང་པོ་མཚན་ལ་ར་ཆ་བ་དང་ལྷུང་པོ། ཨོ་དང་པོ་ང་ཚོ་པི་ཅི་བཏབ་འགྲོ་ཡིན་ར། མེ་སོར་ལ་པི་ཅི་བཏབ་འགྲོ། ཨ་ནི་པི་ཅི་བཏབ་དེ་དགོང་དག་ཚུར་མཚན་ཚུར་སླེབས་འདུག་འདུག་ར། མཚན་ཀོ་ལེ་གལ་ལ་ང་ཚོ་གཞིས་ཆགས་ཀོ་ལེ་གལ་ཀོ་ལེ་གལ་ནི་ཆེན་ལྷུང་པོ་ཨེ་འདི་ཤིང་ཚོ་ཞིག་མཚན་ང་། འདི་གཞིས་ཆགས་སླེབས་འདུག་འདུག་ལྷུང་པོ་ཨེ་འདི་ཤིང་ཚོ་དང་པོ་མཚན་ལ་ཏུ་ཧྥན་འགྲོ་རྒྱ་ཤི། ཨ་ནི་ང་ཚོ་སྡེ་བ་ལོ་ཁམས་པ་རི་ཤ་འདི་ནས་ཤིང་ཏོག་ལ་ང་མང་པོ་ཆགས་ཤི་ར། ད་ལྟ་ཞོགས་ཀས་ཡར་འགྲོ་འདུག་འདུག་ར། ཨ་ནི་ངའི་ནང་ལ་ད་ཁ་སང་ངའི་ཤིང་ཏོག་ག་རེ་ག་རེ་སྐྱེས་ངས་བསྟན་འོང་ལ་ས། ད་ངས་དེ་ཨམ་ཚང་མ་གོ་ཤི་ཨམ་དང་ཨེ་ཝོ་ཀ་ཌོ་ཡ། ཨེ་ཝོ་ཀ་ཌོ་མང་སྡོང་པོ་ནི་རྡོག་རྡོག་ཤུགས་ཆེ་གོ་ཤི་ད་མང་ཆེ་ར། ཨ་ནི་རླུང་རྟ་ཆགས་ཤི་ལས་བྱ་དང་པོ་བསྟན་པ་སོང་ཙང་བི་ཌིའོ་རྒྱག་ཡ་ཡིན་དེ་བ་བྱས་ན་ཚུར་སླེབས་ཤི་ར། ཨ་ནི་ཚང་མ་གོ་ས་ཤི་ད་དེ་ཨམ་ད་ཞོགས་ངས་འདི་པུར་སྒྲུང་བ་དེ། འདི། འདི། ཨམ་མེན་ཏོག་གོ་ཤི་བ་རེ་ཨམ་དེ་ཡེ་ཡག་པོ་ར་ད་ད་ལན་འདི་ཨམ་དེ་ར། ཡ་ཡེ་ཡག་པོ་ཟ་ཡ་ར་ར་ཡིན་ནི་འདི་ངས་ལེ་མ་ཆི་ལྷུང་པོ་རྒྱ་དེ་མང་གོ་ར་ད། ད་ལན་དོན་དེ་ཨམ་དེ་ཨིན་དེ་ཡག་པོ་ར། ངས་རབ་སྐད་དེ་ཡེ་དགའ་བོ་ར་ད་འདི་ལྟར་ར། ཡེ་ཉམས་པ་ཟ་ཡི་ར་ཁོ་ཡི། འདི་ན་ར་འདྲི་ཅི་ཅི་མེ་ཤི་མེ་ར་ད་ཨམ་མེན་དེ་མང་གོ་ཤི་ད། འདི་ཨེ་ཝོ་ཀ་ཌོ་ངས་ཞོགས་ཀས་སྒྲུང་བ། ཨེ་ཝོ་ཀ་ཌོ་ཀུན་སྤྱོད་སུ། ཨེ་ཝོ་ཀ་ཌོ་ར། ད་དེ་དོན་དུ་ཆེན་པོ་ཆགས་ཡ་ལྷག་བར་དུ་ར་ཚང་མ་གོ་འཕྲོག་འགྲོ་ཤི་ད་གང་ཤི་ད་ཅི། ཟ་ངེས་ཡོད་ན་མེད་ན་ཧ་མ་ས། ཁོ་ནོར། ཨེ་ཝོ་ཀ་ཌོ་གཅིག་གཉིས་ཅིག་ཆེན་པོ་ཤི་ད་དེ། ག་ཆེན་དེ་ཆེན་པོ་ད། ག་ཆེན་དེ་ཅི་ཅི་གོ་ཤི་ད་དེ་འདི་ཟ་ཡ་ཡོད་ན་མེད་ན། ལེ་མ་ཅིག་མ་བརྡབ་ཟེར་ན་ར་ཨ་ནི་འཕྲོག་འགྲོ་ད། སྐྱེ་མི་ད་འདི་ཡག་པོ་ཚོད་མི་ད་ཨ་ནི་འབུ་རྒྱག་ཡིན་འགྲོ་ཆེ་ད་ཡ། སང་པོ་དེ་ག་ཅི་རོ་ན་དེ་འོ་ལ་ད། སང་པོ་དེ་རླུང་བུ་རེ་ཞིག་ལ་ཡ་ཅག་ཙམ་ཟེ། སང་པོ་དེ་བཟོས་ཡར་དང་དེ་ཁ་སང་ང་ཚོ་སང་བཏང་དེ་འོ་ར་མེ་ཚ་དྲན་འགྲོ་འཕྲོག་འགྲོ་ཤི། ཨ་ནི་ངས་འདི་ཕུ་རོ་དེ་གཏོར་བྱེད་ར་ད་ངས་རྒྱ་གར་བཟོས་མཁན་སྐད་བཏང་ཡིན་པ། ལྕགས་དེ་ཡོད་ཆེ་གང་དེ་ཡག་པོ་ཞིག་བཟོས་ཡིན་པ། དུ་བྱས་ཡིན་ནས་ཨ་ནི་ངས་འདི་མ་བསྟན་འོ་ར་ཨ་ནི་ངས་ཤིང་ཏོག་ག་རེ་ག་རེ་འདུག་དེ་རིང་ཤོད། བསྟན་འོ་མ་རེད་དང་པོ་དེ་གམ་ལ། ད་དེ་དེ་གམ་ལ་དེ། གམ་ལ་ཆགས་ཤི་དང་པོ་མཚན་ལས་རོ་ཧ་གོ་མར་ད་འདི་ཆགས་ས་ད། འདི་ཚོ་ཤོད། འདི་མ་རོ་གམ་ལ་དུས་པོ་ར་ལ་ངས་འདྲི་བར་ད་ཁྱེད་ཀྱི་ཁོང་མར་ད་ཚོ་ཁྱེད་ཀྱི་འདྲ་མ་མ་ལ། འདི་ད་འདི་མ་གམ་ལ་དུས་པོ་འདྲི་བར་ད་རོ། དང་པོ་མཚན་ལྷུང་པོ་རྒྱ་འདི་གམ་ལ་ལན་པོ་ར་ཡོད་ཤི་འདི་དེ་ན་འདི། མི་འདུག་དེ། མི་འདུག་ཡག་པོ་ར་འདི་ཡོད་ཤི། ཨ་ཤི་སྐོ། འདི་ཆགས་ཤི་དེ་གཅིག་ཆགས་དོ། འདི་སྡོང་པོ་ཡག་ཤོས་འདི་རེད་གི་འདི་འདི་སྐོ། ཨོ་ཉོ་འདི་གོང་མོ་གོང་ཆེན་པོ་འདི་དེ། ཨོ་ཤི་ཆགས་མི་འདུག་མེ་ཏོག་གོང་ཆེན་ཆེན་པོ་དེ་མ་རེད། འདི་སྡོང་པོ་གཅིག་ཁོ་ར་ར་སྒོར་མོ་3000་མིག་ཙམ་ཞིག་རེད་ད། ཨོ་ཨེ་གོང་ཆེན་པོ་རེད་དེ། སྡོང་པོ། དེ་ཁོ་ཆུ་སུ་ག་དེ་གམ་ལ་ཆགས་མི་འདུག་གམ་ཆགས་མི་འདུག་དེ་སྐེད་པ་དེ་ཉག་ཉག་ཆགས་ཤི་དེ་ཤི་ཉོ། སྐེད་པ་ཆག་ཆག་ཤི་ར་ཡིན་ནི། སྐེད་པ་ཆག་ཤི་ད། ཨོ་སི་ཡིན་ནི། གཅིག་དེ་ད། ཨུ། དེ་ད། སོ་སོ་རེད། འདི་གམ་ལ་པུར་ཆགས་ཤི་ད་དེ། གམ་ལ་གཅིག་ཆགས། འདི་གམ་ལ་གཅིག་མེ་ཏོག་བར་པུར་ཆགས་ཤི། བ་ག་རིན་ཆེན་པུར་ཆགས་ཤི་ད་ལུང་པོ། འདི་ད་ད། གམ་ལ་པུར་ཆགས་ཤི། པུར་ཆགས་ཤི། མེ་ཏོག་དེ་ཡ་སྐྱ་དོ་ལ། མེ་ཏོག་འདི། མེ་ཏོག་མེ་ཏོག་ཅི་ལ་གཞན་པ་ཅིག་བཏབ། ང་ཐལ། ཨོ་ལ་བཏབ་ཀྱི་རེད་ད། མེ་ཏོག་ཚང་མ་ཨོ་ལ་བཏབ་དགོས་མ་ཤེས། འདི་ཌེ་གོན་ཕུ་རུཊ་རེད་ད་ལེ། ད་ལེ་འདི་ཌེ་གོན་ཕུ་རུཊ་ར། ཨེ་མོ་ཟ་ཡ་ར་སོང་སྡོང་པོ་སྐམ་སེ་སྐམ། འདི་འབྲུ་10ས་ཟ་ཡ་ར་ཡོད་སྤུན་ཆ། 10དེ་ད་ལྟ་འདི་སྐྱེ་འོང་ད། ཨ་ནི་འདི། དེ་དོན་དུ་གཅིག་སྐྱེ་ཤི་ཟེར་དོ། དེ་ཤི་ད། འདི་ལ་ད་ལན་ཡག་པོ་ཟ་ཡ་ར་ད་ར། ཨ་ནི། འདི་ད་ཚ་ལུ་མ་ད་ན་ཡིན་ལོ་ཨོ་ཟ་ར་ད་ལ་ད། ཞེ་དྲག་སྐྱེ་མི་འདུག་སྐྱེ་དེ་གང་ལ་ཅིག་ཁ་ཤས་སྐྱེ་ད། ཚ་ལུ་མ་ཡག་ཡག་པོ་འདི་སྐྱེ་གི་མི་འདུག་ཡང་ཟེར་དེ་ལ། ཨ་གཅིག་འདུག་ཁ་ལོར་ཅི་ཅི་ཅི་རུ། ཆེན་པོ་ཞེ་དྲག་ཆགས་ཐུབ་མི་འདུག་ཨ་ནི་སྡོང་པོ་གཅིག་གསར་པ་འདི་བཏང་སྟེ་ཤོད། འདི་སྡོང་པོ་དེ་གསར་པ་རེད་ད་ད་ལོ། ལོ་གཉིས་འགྲོ་གི་ཡོད་རོ། དེ་དེ་དང་ཟི་དེ། དེ་དང་། འདི་ཤི་ད། འདི། ཀན་སར་ནད་པ་ཡིན་དེ་གི་སྨན་འགྲོ་རེད་ལ་སྤུ་གྲོང་མོ་མང་ལ། དོ། ཨེ་འདི་འགྲོ་ཤིང་ཏོག་རེད་ལ་འདུག་ར། ཨ་ནི། མེ་སོར་ལ་འདུག་དེ། བཙོང་ཡ་ར་མེ་སོར་ལ། ཀི་ལོ་ལ་སྒོར་མོ་180་སུ་འགྲོ་ཞིག་དེ་སྡོང་པོ་དེ་ང་ཟ་མ་མྱོང་ད་ཡིན་ནི་སྔོན་མ་ཨེ་འདི་གོ་སོང་ཨ་ནི་སྡོང་པོ་དེ་རག་ཞིག་ངས་བཏབ་ཡིན་པ། ད་ལོ་གསུམ་སུ་འགྲོ་གི་སྡོང་པོ། ད་ལན་སྐྱེ་འགོ་ཚུགས་ཤིག་མང་པོ་དཔེ་སྐྱེ་འོང་ཐུབ་དེ་དོ། འདི་ཨེ་ཝོ་ཀ་ཌོ་སྡོང་པོ་གཅིག་བསྡད་དོ་འདི་ཆུ། དེ་ལོ་གསུམ་སུ་འགྲོ་གི་ཡོད་རེད་འདི་ར། ལོ་གསུམ་བཞི་སུ་འགྲོ་གི་ཡོད་རེད། དེ་ལ་ཅིག་སྐྱེ་མེད་རེད་ད་ཇ་མ་སྐྱེ་གི་ཡོད་རེད། མ་བེག་ཅིག་དེ་སི་ཊར་ཕུ་རུ་ཊི། སི་ཊར་ཕུ་རུ་ཊི་དེ་ཡི་མང་པོ་ཟ་ཡ་ར་དང་ཚོ་ར། སི་ཊར་ཕུ་རུ་ཊི་ད་ལན་ད་ར། ཡི་མང་པོ་ཟ་ར་མི་མང་པོ་སྤྲད་བྱུང་ར། སའི་ཛི་ར་དེ་ཡང་ངས། ས་གཅིག་ད་རི་བོ་རྒྱང་ཐེངས་མ་གཉིས་གསུམ་ཁྱི་ཟེར་གསུམ་ཁྱི་ཟེར། དེ་གཅིག་འདུག་གི་དེ་ད། དེ་ད་ངས་ལྐོག་ཨེ་འདི་ཆེན་པོ་འདི། རྐང་གཅིག་ལྷག་ཤི། དེ་ད་འདི་ཆེན་པོ་མ་རེད་ད་འདི་ལས་ཆེ། འདི་ལས་ཆེ་འདི་གམ་སེ་འདི་ཆགས་འདུག་ད། ཀེ་ན་ཌ་ལ་ར་ཨེ་འདི་རྐང་གཅིག་ལ་སྒོར་མོ་2་རེ་ཞིག་ལ་ཟེར་ང་ད་ཡོད་མཐོང་སོང་ད་གོང་ད་ཨེ་འདི་ཧ་མ་སོང་ར་ངས་ད་ལྟ་ཅོ་ཅོ་གོ་ཚོ་སྐྱེ་མི་ལོས་ད་ཀེ་ན་ཌ་ལ་རྐང་གཅིག་ལ་སྒོར་མོ་2་རེ་ཞིག་ལོས་ད་ཡིན་ན་མེད་ན་གང་ཞིག་ཨེ་འདི་ད། དེ་ཚོད་གི་ཞིག་ད། ཚོད་ཞིག་ད། དེ་ཞིམ་པོ་རེད་འདི་ད་ཚོད་ར་ཆགས་ཟེར་དེ་སེའུ་ཆགས་ད། ཨེ་འདི་ཞིམ་པོ་རེད་བསམ་གི་འདུག་འདི་མངར་མོ་ཡིན་ན་མངར། མངར་བྲེལ་འདུག་མངར་མོ་ད། ཡོད་ཞིམ་པོ་ཟ། སི་ཊར་ཕུ་རུ་ཊི་འདི་ད་དོན་དུ་ཡོད་དོ་ཨེ་འདི་མང་པོ་སྐྱེ་ཞིག་ད་ལ་ས་རུ་སྤྲོད་ཅིང་། ད་འདི་ཤིང་ཏོག་གསར་པ་རེད་ད་ད་རྗེས་མ་རྗེས་མ་ལ་ནི་ད་ཟླ་བ་གཅིག་ཟེར་ཟ་ཡ་རག་རེད་སྡོང་པོ་མང་པོ་སྐྱེ་ཞིག་དེ་འདི་ཚང་མ་སྐྱེ་འོང་ད། ཨ་ཚུ་ཤོད་ད་ལེ་ལེ། ད་ད་ལན་ཀོ་ཀོ་ནཊ་སྡོང་པོ་ཡོད་རེད་ད་ཚོ་ཀོ་ཀོ་ནཊ་སྡོང་པོ་ར། ད་ལོ་ནི་སྐྱེ་འགོ་ཚུགས་ཤིག་སྡོང་པོ་གཉིས་ར། སྡོང་པོ་གཅིག་དེ་སྔོན་མ་སྐྱེ་ཡོད་རེད་ད་སྡོང་པོ་གཉིས་དོན་དུ་ད་ལོ་ནི་སྐྱེ་འགོ་ཚུགས་ཤིག་ད་ད་ལོ་ནི་སྐྱེ་ན་མུ་མཐུད་སྐྱེ་རེད། ད་དེ་འདི་ཡག་པོ་སྐྱེ་ཤིག་དེ་དེ། སེའུ་མ་རེད་ནོར་མལ་དེ་རེད་དེ་ད། ད། ཐོང་ད། འདི། ཨེ་འདི་མང་སྐྱེ་ད། ཀོ་ཀོ་ནཊ་སྐྱེ་འགོ་ཚུགས་ཤག་དེ་ལས་ད། དེ་ལས་སྐྱེ་ད་དེ། སང་ཙེ་ཙེ་ར་ཡ། སྔོན་མ་ནི་ཨ་ཙི་ཆང་ས་རྒྱག་ས་སྐབས་སུ་ངས་སང་སྡོང་པོ་བཏབ་ཡིན་པ་སང་སྡོང་པོ་10་སུ་ཡོད་རེད་ཕན་ཆད། གཞིས་ཆགས་ལ་སང་དཀོན་པོ་འདུག་ཡ། སྔོན་མ་ནི་རི་ག་ལ་ཀོ་ཀོ་འགྲོ་ལ་ས། འདི་སྡོང་པོ་འདི་ངས་བྱས་ངས་བཏབ་ཡིན་པ་སྔོན་མ་ང་ཚོ་སང་ཞོགས་ཀས་ཡ། ཞོགས་ཀས་རྟག་པར་སང་བཏང་ཡ་དགའ་བོ་འགྲོ་ཡ་རེད་སྔོན་མ་ང་ཚོ་ཕ་མ་སྐབས་སུ་ར། འདི་ག་ཚོད་བཏབ། ད་ཡག་པོ་ཆགས་ཤག་སང་འདི་འདུག་སང་སྡོང་པོ། མང་པོ་རེད། བརྒྱད་དགུ་10་10་སུ་ཡོད་ས་ཡོད་ཕན་ཆད། སང་ཡག་པོ་རེད་དང་སང་བཏང་ཡ་ཕན་ཐོགས་པོ་དང་། འདི་ཨམ་གཅིག་དེ། འདི་ཨམ་འདི་ཡོད་སྔ་མོ་རེད་དང་། ཡིན་ནའི་འདི་ཨམ་འདི་ཞེ་དྲག་ཟ་ཡ་རག་མི་འདུག་མང་ཆེ། སྡོང་པོ་རང་ལ་འཕྲོ་འགྲོ་གང་ཞིག་འདི་ལ་ན་ཚ་འགྲོ་ཤོག་ཞིག་ར། མང་ཆེ་འཕྲོ་འགྲོ། འདི། གཅིག་ར་ཟེར། ཡང་མིན་ནས་རྐང་ཁ་ཤས་མི་ཤེས་ཤེས་མང་ཆེ་ད་དེ་དེ་ནག་ཐིག་འགྲོ་ཆགས་འགྲོ་དོ། ནག་ཐིག་འགྲོ་ཆགས་འཕྲོ་འགྲོ་དེ་སལ་བསྟན་དེ་ཁ་ཚ། ད་དང་པོ་འདི་ཨེ་ཝོ་ཀ་ཌོ་དེ་རོ། ཨེ་ག་ལེ་ཡ་ཡ། འདི་ཨེ་ཝོ་ཀ་ཌོ་དེ་རོ་དང་པོ་ནས་དང་པོ་མཚན་ལ་ལྷུང་པོ་གྱོན་དེ་རོ། ཕན་ཆད་80%་སབ་གོ་ས་ཤི། ཏིས་མི་མི་ཁ་ཅན་འདི་ལང་ཀ་ཆོ་ལ་ཁེ་བོ་རོ། ལང་ཀ་ཆོ་ལ་ལྷུང་པོ་ཡིན་འདི་ཤེས་ཚོ་ཕ་ཆོ་སྟོང་པ་རོ་ཨ་ཚོ་རོ་ཕ་ཚོ་ལྷུང་པོ་ཡིན་འདི་ཤུགས་ཆེན་པོ་རྒྱག་དུས་རོ། ཌའི་རེག་འདི་ཤིང་ཏོག་ལ་རྒྱག་གི་དོ། འོ་དེ་ཕྱིན་འདི་མང་གོ་ཤི་ར། འདི་ཏིས་ཉུང་བ་གོ་ཤི་འདི་སྡོང་པོ་འདི། འདི་ཏིས་སྦུག་ལོས་ར་ཡང་ཚོ། ཨ་ནི་ཨེ་ཝོ་ཀ་ཌོ་ཡིན་འདི་ལ་འདི་ཡག་ང་ཚོ་འདི་མང་བ་ཆེ་ཀིར། འདི་ནི་རོ་ཞེ་དྲག་ཁོམ་འདུག་རྐང་བདུན་10་སུ་འགྲོ་གོ་ཡ་ཟེར་ཨེ་ཝོ་ཀ་ཌོ་འདི། ད། ཆེན་པོ་ཆེན་པོ་རེད་མོ་ཁོ་ད། ཙུམ་དེར་མཐོང་། དེ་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 དོ། དེ་དོ། དོ། དེ་ཏིས་གོམ་དུ་ག་ལ་བ། དེ་ཏིས་རོ་དེ་ག་ལ་བ་རེད། ནང་ནང་ལོ་ཡོད་རོ། ཨ་ནི་ལྷུང་པོ་ཞེ་དྲག་དེར་རྒྱག་གི་མི་འདུག་དེ་གི་ཆེད་དུ་འདྲི་ཤ་ལེ། འདིར། ཨོ་ཀེ་ད། འདུག་སེ་ཨ་ནི་གཅིག་དེ་སེམས་ད། གཅིག་ད་དེ་དེ་འདི་ཀོ་ཀོ་ནཊ་སྡོང་པོ་རེད་ད། འདི་ད་ལོ་སྐྱེ་འགོ་ཚུགས། འདི་ལ་ཡ་ཡིག་ཡག་སྐྱེ་སྐྱེ་ད། འདི་སྐྱེ་སྐྱེ་ཞིག་གང་འདུག་ར་འདི། ཞེ་དྲག་སྐྱེ་མི་འདུག་ར་ཡིན་ནི་ཡ་ཡིག་ཡག་སྐྱེ་ཞིག་འདུག་ཕ་ཡི་དེ་ལོ་ཤས་འགྲོ་མེད་ད་ལོ་གསུམ་དེ་ཕྱེད་ཀ་འགྲོ་གི་རེད། དེ་ལོ་ལྔ་ཙམ་འགྲོ་གོ། ཨ་ནི་ཕ་ཡི་དེ་དེ་མགྱོགས་སྐྱེས་སོ་ཡག་པོ་འདུག་འདི་ནི་སེ་འབྲུ་སྡོང་པོ་རེད། སེ་འབྲུ་ད། སེ་འབྲུ་དེ་འདི་འགྲོ་རེད་ཡ། སེ་འབྲུ་ཤུ་མེར། སེ་འབྲུ་སྔོན་མ་བཏབ་ཡིན་པ་ཉོས་ཕྱིར་རོ། སེ་འབྲུ་ཡག་ད་བསམ་ས་ག་ལེ་ཤི་མི་རྒྱབ་ལོ་གཉིས་གསུམ་ཆུ་ལུ། ལ་ཟེ་སེ་འབྲུ་འདུག་ག་དེ་རེད་འབྲུ་ཆེན་པོ་ཡོད། འབྲུ་ཆེན་པོ་དེ་ནི་ཞིམ་པོ་ཅི་མེད་རེད། ནང་ལོགས་འབྲུ་ཆེན་པོ་ཆེན་པོ་སླེབས་འདུག་སེ་འབྲུ་ནང་ལོགས་འབྲུ་ཆུང་བ་དེ་ནི་ཡག་པོ་འདུག་ཡང་། འདི་སེ་འབྲུ་དེ་འབྲུ་ཆེ་དེ་རེད། ཞེ་དྲག་ཟ་ཡས་མེད་རེད། ད་ཡིན་ནི་འདུག་སེ་རེད། འདི་ཚོ་ཤོད་ད། ཨ་ནི་དེ། འདི་ནི་ཅི་ཀུ་སྡོང་པོ་རེད། ཅི་ཀུ་ཟ་ཡས་མེད་ར། ཅི་ཀུ་ཨེ་འདི་ཡག་པོ་སྐྱེ་གི་རེད་ད་ར། ཟ་ཡས་མེད། ནང་མི་སུ་གང་ཞིག་ཅི་ཀུ་དགའ་བོ་ཅི་མེད། ཨ་ནི་ཅི་ཀུ་ཤུགས་ཆེ་ཉི་མ་ཨ་ཚོ་མོ་རང་གི་ནང་མི་ལ་སྤུན་ཀྱག་ཚོ་ལ་སྤྲད་པ་ར། ཁྱེར་བ་ར། ཅི་ཀུ་ད་ང་ཚོས་ང་ཡི་དགའ་བོ་མེད། སྤུ་གུ་དགའ་བོ་མི་འདུག་ཟ་ཡས་ར། ཨམ་སྡོང་པོ་ངས་བསྟན་ས་དེ་ཨམ་དེ། དེ་གོ་སར་ད་རྐང་གཅིག་གཉིས་མི་ཤི་པོ་ར་ཀོ་ཨུ་རིར། དེ་ཀོར་ནར་ད་དེ་རྙིང་པར་ཉི་མ་ནི་ཡོད། ཀོར་ནར་གྱི་ད། དེ་ཆུ་ཞིམ་པོ་ར་ཡིན་ནི་སྡོང་པོ་ཡོད་རྙིང་པར། ལོ་15་20་སར་འགྲོ་སར་སྡོང་པོ། སྡོང་པོ་ར་ནད་པ་འགྲོ། ཅུན་ཅི་འགྲུབ་ཞིམ་ད། འདུག་སེ་ཨ་ནི། ཨེ་ནི་རེད། རེད། ཨ་ནི་ད་ག་རང་ཡིན། ཨ་ནི་འདུག་སེ་ངས་ད་གར་ཌེན་ཊུར་ཞིག་ཡིན་པ་དེ་རིང་གར་ཌེན་དང་ཆ་ཚལ་ཤིང་ལབ་རེད། ད་ག་ལབ་རེད། གར་ཌེན་ལབ་ཚལ་ཤིང་ལབ་རེད། ཨེ་འདི་ཚང་མ་ཨེ་འདི་ཊུར་བྱས་རག་སོང་། ཡ་ཡ་ཨ་ནི་ཚང་མ་མཉེས་པོ་བྱུང་ཡ་རེ་བ་ཡོད། ཡ་ཡ་ཨ་ནི་འདི་ཨམ་འདི་བསྟན་དང་ཚོ་ས། ད་འདི་ཨམ་འདི་ཉལ། ཨོ་ཨམ་ཅིག་གིས་ཉལ་ཡོད་བསྟན་ང་ཚོ། ཁ་སང་ངེད་ལ་ཨམ་རོ་ང་ཚོ་ཚར་ཁ་ཤས་ཤིག་ཟོས། ལྐོག་བྱས་ལན་མང་ཚར་གསུམ་ཞིག་ཉལ་ཡ་ར་རོ་ང་ཚོ་ཤུ་གུ་ལ། ཚར་གཅིག་ད་ཡག་པོ་ཅིག་བྱུང་མ་སོང་། ངས་འབྲས་ནང་བླུགས་པ་བྱས་པ། པོ་ར་ཞིམ་མེད་ཆོ་ཁྲོ་གཡུག་ཁྱེར་སོང་། དེ་ནེག་སི་ཊའིམ་ཨ་ནི་མོ་གི་ཤུ་གུ་ནང་བྲིས་སོང་ཡ། ཤུ་གུ་ནང་བྲིས་ཤིང་ཨ་ནི་ཡ་ཡག་པོ་ཆགས་ཤི་རོ། བད་ཨོར་ག་ནིག་རེད། ད་ང་ཚོས་དེ་ལ་སྨན་རྒྱག་གི་མེད་རེད། སྡོང་པོ་རོ་དང་པོ་ཨོར་ག་ནིག་རེད་རོ། ག་གོ་ཅི་རྫས་ལུད་ཅེས་མེད་རེད། ཨ་ནི་ཤིང་ཏོག་ག་རེ་ཡོད་ཚང་མ་རོ། ཨ་ནི་པ་ལ་སི་ཉལ་འདུག་འདུག་པའི་ང་ཚོ་ཤུ་གུ་རང་བྲིས་ཅིང་ཡང་བོར་དེ་ལ་སྨན་དེ་རྒྱག་གི་མེད་རོ། ཁ་ཤས་ཡང་སྨན་རྒྱག་ནི་ཉལ་ཞིག་ད་ཨ་ནི་མེད་རེད། ངས་བསྟན་འོང་དེ་ཤོད་དེ་ཡག་པོ། ཨེ་ད་ཁྱོད། One, two, three. དེ་ད་དེ་ཨ་ཚོད་ཡོད་ད་ངས། ང་ཚོ་དུ་སང་ཡང་བོར་དེ་སིམ་པལ། ཨེ་སྐྱ། རེད། ངས་འདི་རང་ཉལ་ཤོག་དེ། ཤུ་གུ་ལ་བྲིས། ཤུ་གུ་ལ་བྲིས། ཨ་འདུག་སེ་འདི་ཆིང་ཉལ་ཤོག་ཨ་འདི་རེད་དམ། ཉི་མ་གསུམ་ཤུ་གུ་རུ་ད་ཨེ་འདི་དེ་ཨེ་འདི་ཨོ་ཆོག་དེ་ཀ་ལ། དེ། ཚང་མ་ཚོས་ཚར། ད་འདི་ཟ་རེད་ད་ངས་དེ་རིང་མདང་དགོང་ཚ་གྱོད་བྱོས་རོགས། ད་དེ་རིང་ཨེ་འདི་ཤུ་གུ་བྲིས་ཉལ་བྱས་རེད། ཨ་ནི་ཉི་མ་ཁ་ཚོན་ན་ཚོས་ཡོད་ན་མེད་འདི་ཨེ་འདི་ཡག་པོ་རེད་ཨམ་རོ། དེ། དེ་ཚང་མ་ཚོས་བཞག་འདུག་ད། ཤུ་གུ་ན་ཉལ་གྱོད་ད་ཧ་གོ་ཅི་མེད་འདི་ཧ་གོ་རྒྱན་མེད། དེ་དེ་ཞང་གུར་ད་ཤ་ཤོག་རོ། དེ། ཁ་ཤས་སྨན་འདི་བླུགས་ད་འདི་ལ་ཁ་རེ། རྡོ་ཞིག་ད་རྡོ། རྡོ་བླུགས་ན་ར་ནི་ཚོས་ད་ནི་གཟུགས་པོ་ནི་ལ་དུ་མ་ར། དེ། པུར་ཚོས་ཤིང་རོ། ང་ཁྱེད་རོ་ཚོས་ཤིང་རོ། འདོ། ཁྱེད་ཟན་བཏང་རོ། དེ་བྱས། རྐང་གཅིག་ལྗང་གུ། དེ་སྐོར་ད་ངས་འདི་ཡར་སྐྱེལ་དང་པོ། ས་བ་ཉོ། དེ་དང་། ཨམ་ཤི་ཐུབ་རོ། ཨམ་གཅིག་དང་པོ་བཀྲུས། དེ་ཡིན་པས། དེ་དེ་ཨམ་དེ་དེ་ཆེ་ལ་དོ། ཨ་མེ་ས་ཐུ་ཡིན། དེ་ཤི་ཁྱུ་དེ་ཤི་ཁྱུ། བཀྲུས་ཤི་དང་། དེ་ཤི་ཆུ་བཞི་རྒྱབ། ད་འདི་ངས་ཊེ་སི་བཏང་རོགས། དང་པོ་དེ་དང་། དེ། དེ་དེ་འདྲ་ཟེར། དེ་ཁ་ཆེ་ཤང་། ས། ཨམ་ཡོད་ཡག་པོ། ཨམ་ཡོད་ཡག་པོ། རོ་གོ་ཏག་ཏག་ཅིག་མི་ཤི་མེར་ད། དེ། དེ། ད། འདི་མི་ཤི་མེར་རོ་གོ་ཏག་འདི། རོ་གོ་འདི་མི་ཤི་མེར་ཀྲབ་ཀྲབ་ད། རོ་གོ་ད། ཁ་ཤ་ཨམ་རོ་གོ་འདི་ཆེན་པོ་དོ། ཀྲབ་ཀྲབ་མི་ཤི་མེར། ཀ་ལར་གོ་ད། ཀ་ལར་གོ་ད། དོ། དེ། དོ། དེ་ད། ཇོ་ཡོད་ཚོར་དང་ང་ད་ཨམ་ཁ་འོ་རང་། ཨམ་སི་ཀྱུ་ཟ་དགའ་གི་མེད་ཨམ་ཀ་ཅན། ཅི་ནི་བླུག་རྒྱུ་རེད་ཀུན་སྤྱོད་སོང་། ཡེ་སྔ་མོ་ཚེ་རབ་རྒྱས་དེ་དགའ་རྒྱུ་རེད་ངའི་སྤུ་དེ་ར། ཞི་ན་ཟ་རོ། རོ་རེད་དེ་འཇིམ་གི་རེད། སློབ་གྲྭ་མ་སླེབས་ར་ཨམ་ཆེན་པོ་རེ་རེ་ཟ་བར་བཏགས་པ། ཨམ་གཅིག་ཨེ་པལ་གཅིག་སློབ་གྲྭ་མ་སླེབས་དང་། ཡེ་སྔ་མོ་ཚེ་ད། དེ་རུ་གོ་ཡོད་ས་གི་ཅིབ་ད། རུ་གོ་ཡོད་གི་ས་ད་རུ་གོ་ཊབ་ལེ་ཊི་ཡོད། རུ་གོ་ཡོད་ས་དེ་སུ་རེད། རུ་གོ་མེད་དེ་རུ་གོ་ཅི། རུ་གོ་ཡོད་ཅོག་ད་ཏབ་ཏ་ཅི་མི་ཤི་མེར། རུ་གོ་ད་ད། ནོ། ཨམ་གྱི་མུག་པང་བསྟན་པ་དེ་རེད་ཨམ་གྱི། ད་རོ་ཨེ་འདི་མི་ཤི་མེད། རོ་གོ་ད་ད་ཏྲ་བལ། རོ་ཨེ་འདི་ཤི་མེད་ཅི་ཅི་མི་ཤི་མེད། ཁ་ཤས་ཨམ་རོ་ཡོད་ཆེན་པོ་ལི་དོ་ཡ་འདི་ད་རོ་ཨེ་འདི་ཤི་མེད། སའིཌ་ནི་ད། སའིཌ་ནི་ད་རོ་ཏྲ་བལ། དོ་ཨེ་ཏྲ་བལ་དེ་དུ་སེ་ཨེ་འདི་ཅི་ནི་མེད་ད་རོ། ཆལ་དང་བ་ཚོ། མེ་སོར་པིག་ཙར་སྒྲོན་པ་ཡ། ཐོབ་རྒྱག་འོ་གྱི་སྒྲོན་རང་ཚོ་པིག་ཙར་ཁེ་ན་ཌ་ང་གྲོགས་པོ་ཞིག་ཁོ་གི་པིག་ཙར་ཡག་པོ་ཞིག་འདུག་ལ་སྟི་ཁ་རེ་ས་ཡ་ར་ལས་དེ། ཐོབ་རྒྱག་འོ་གྱི་པླན་བྱིན་པ་ཨ་ནི། ཏག་ཏག་ལ་པ། 11 དང་ཕྱི་ལོ་བྱས་ང་ཚོ་ཞི་ཆལ་འགྲོ་ཤ་པིག་ཙར་རོ། 11 གི་མེ། པིག་ཙར་སྐད་གྲགས་ཞུ་འདུག་ལ་སི་ཉི་མ་གསུམ་ཤི་ན་པ་ཚོང་ཞུ་རྒྱ་ཞིག་ལས་ཤི་དོ། ཁོ་རང་མོ་ཁ་རེ་སྐད་གྲགས་ཞུ་དོ། ཏུ་ཧོལ་ལ་མི་ག་ཚོད་དོ་ཤི་ན། ལྟ་བ་འགྲོ་ཡིན། ལྟད་མོ་ཆུང་ཆུང་། ལྟད་མོ་ཡག་ཡག་པོ་འདུག་ཨ་ནི་ནམ་རྒྱུན་ནི་པིག་ཅར་ལྟ་ང་ཚོ་ཕྱིས་སུ་པིག་ཅར་མང་ཆེ་འདྲ་བོ་འདུག་ད་ལབ་སི་ཊོ་རི་དེ་དེ་ཏིས་མ་འདྲ་བོ་འདུག་ར། ལྟད་མོ་ཆེན་པོ་འགྲོ་བྱུང་། ཨ་ནི་སེམས་པ་སྐྱིད་པོ་དཔེ་འདུག་ར། ཨ་ནི་མིག་ཆུ་དེ་འདྲ་དེ་འདྲ་བྱས་བཞག་ལ་བཞག་དེ་འདྲ་དེ་འདྲ་བྱས་ཟེར་རོ་ལ། ཨོ་ཡ་མོ་ད་གཉིས་ཚར་གཉིས་སུ་ངུས་ཉལ་བ། ང་ཚོའི་སེམས་པ་སྐྱོ་བོ་འདུག་ཡ་པུ་རུ་པུ་རུ། ཁ་ར་པིག་ཅར་ལྟ་ད་ཁྱོད་རང་ སོ་སོ་གང་ལ་ཕི་ལིང་། སོ་སོ་བ་ལ་ད་མེད་འདི་ར་སོ་སོ་བཟའ་ཚང་ཡོད་དགའ་བོ་ཡོད་དེ་ཚོའི་ཁྲིད་ནས་པིག་ཅར་ལྟ་ན་ཚོར་བ་དེ་ལེན་ཐུབ་འདུག་ཡ་པིག་ཅར་གྱི་ཇི་ག་ར་པིག་ཅར་གྱི་ལབ་སི་ཊོ་རི་དང་དེ་ཚོའི་གི་ཚོར་བ་དེ་སོ་སོ་ག་ལེན་ཨ་ནི་ཨི་མོ་ཤི་ནལ་དེ་ལིག་ད་སོ་སོ་དངོས་གནས་ཀྱི། ད་ད་ར་ཨ་ནི་ང་ནི་ག་ལ་ན་པ་བ་དེ་གཅིག་ད་མོ་མེན་གཅིག་པ་བ་དེ་ར་སི་ཨ་ནི་མི་འདི་གི་གདོང་ཁ་ལོ་པ་གུ་པ་གི་པ་གུ་པར་སི་འཕྲོག་ལི་ད་ཡ་པར་སི་འཕྲོག་ད་པ་བ་དེ་པར་སི་ཚུགས་དེ་གི་ཤོ་ལི་ད་ཡ་དེ་ག་ཚོ་ཧི་རོ་དེ་རྒྱབ་ནི་པ་བ་དེ་དུ་སིམ་དུ་ད་ར་ཨ་ནི་པ་བ་དེ་པར་སི་ནང་ལ་ཁོ་རང་སྐྱེ་དམན་ད་བུ་ཁོ་རང་ཧི་རོ་དེ་ཅིན་ཅི་ག་ཚོ་པར་དེ་ད་བ་དེ་མཐོང་ར་སེམས་སྐྱོ་རུ་སོང་སོང་ར་ཡ། འོ་དེ་མིག་ཅིག་ཆ་ཟེར་སུ་གུ་ཡིན་ནི་ལྟད་མོ་དཔེ་ཡག་པོ་འདུག་ར། ཁྱོད་རང་ཚོ་ངའི་ཚང་མ་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ཡིན་གཅིག་མིན་པིག་ཅར་ཞིག་ལས་མ་ཤི་ལྟ་ད་ལྟད་མོ་ཆེན་པོ་འདུག་ལྟ་ས་ཡིན་གྱི་ད་མི་གྱོང་མི་འདུག་ མང་ཆེ་ཆེ་ལྟ་ཡོད་རེད། གྱོང་མི་འདུག་པིག་ཅར་ར། ཡག་པོ་དཔེ་འདུག་དངོས་གནས་བྲོ་ཆེན་པོ་ཞིག་མེ་སོར་ཀ་ལི་ཀྱང་འགྲོ་ཡིན་ར་འགྲོ་རིང་ཆོད་ཤོག་ལྟད་མོ་ཡག་པོ་འདུག་བེ་ལེ་བོ་ཧོང་སུ་ནི་ལྟད་མོ་སྟེང་མང་པོ་ལས་ཤིག་འགྲོ་ཡ་ཧོལ་ཏག་ཏག་འགྲོ་ཤིག་ད་ལྟ་བེ་ཧོལ་ལེན་དེ་ཏག་ཏག་ཚང་མ་ས་ཡོང་། ཕུལ་པེག་རེད་ཤག་ལེ། ཕ་ཆེན་པི་ཅར་ལེན་ཉི་མ་ཨོ་སི་འགྲོ་ས་འདུག་ཨ་ཡ། ཨོ་སི་འགྲོ་ཚར་རེད། ད་འདོད་མི་ཡོད་དོ། ད་དུང་མོ་ཟེར་ཏེ་དཀོན་མཆོག་དེ། ས་ཡིན་ད་ཚང་མ། ད་འདི་ཚང་མ་ག་ལེ་ག་ལེ་རབ་ག་ཟེར་རེད། རབ་ག་ཟེར་ག་ལེ། སློབ་གྲྭ་མ་ལེ་ར་ཨམ་གཅིག་ཨེ་པལ་གཅིག་ཟ་བར་བཏགས་པ། སི་ཊར་ཕུ་ཌི་དང་སི་ཊར་ཕུ་ཌི། སི་ཊར་ཕུ་ཌི་ཟ་ག་མེད་མེད། མེད་ཨ་ར། སི་ཊར་ཕུ་ཌི་སྟུམ་ཚོགས་ངེས་ད། ཅི་མེད་ན། གཙང་མ་རེད། འདི། ད། སི་ཊར་ཕུ་ཌི་འདིར་སི་ཊར་ཕུ་ཌི། འདི་འཇོན་འདུག་ཡག་པོ་འདུག་པས། མངར་མོ་བརླག་ཞིག་འདི་ཡི་མངར་མོ་སྦྱོར་ར་འདི་ཡི་མངར་མོ་ཟ་སེ་འདི་ཡི་མངར་མོ་བརླག་ཞིག་འདི་ཆུ་ལབ་ལབ་འགྲོ་ཤ་ཞིག་འདི་འདི་སྐད་ཆ་འགྲོ་དོ་ཡ། འདི་ཤ་ཆུ་ན་ད་ཡོད་མངར་མོ་ཟ་སེ་ཞིམ་ཐེབས་ཟ་བས། ང་ད་གའུ་ཞིག་མེད། ཡག་པོ་དེ། སི་ཊར་དེ་ད་དུས་སུ་བཏུམ་ན་སི་ཊར་ཆགས་སོང་། སི་ཊར་ཕུ་ཌི། ཡ་ཡ་དེ་ག་རང་ཡིན། ཨ་ནི་ཚང་མ་གཟིགས་མོ་མཉེས་པོ་ཡོད་རེ་བ་ཡོད། ལའིཀ་ཤེར་འདི་དྲན་པ་མ་བརྗེད་ཆི། 20K་སླེབས་འགྲོ་འདུག་ལེ་ཡིན་ལ་ཆ། 20K་སླེབས་ད་ང་ཟས་ཞིམ་པ་འདྲ་ཞིག་ལ་ཡོད་ཅོ། དེ་ག་རེ་ཟ། ཁ་ཚིག་ནས་19.8་སླེབས་སོང་ག་ཚོད་རེད། གཉིས་མ་ཆག་འདུག 200་200་མི་ཞིག་མི་འདུག་ད་སབ་སི་ཀ་རེབ། དེ་སབ་སི་ཀ་རེབ་200་བྱས་ན་ཨ་ནི་ངས་20K་བྱས་ཡ་ཤག་ཨ་ནི། ད་ཉེ་བོ་འདུག་ཨ་ནི་སབ་སི་ཀ་རེབ་གནང་གནང་ལེ་ཚང་མ་རོ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཚང་མ་ལ་ཨ་ནི་ད་ག་རང་ཡིན། ཡ་ཡ། ལགས། ཨ་མ་ཡག་དྲན་ས་ཞིག་རེད་པས། ཨ་མ་ཞིམ་པོ་དེ་རེད་པས།